ད་འུ་ཆོ་ཡིན་ན་ཨ་མྱེས་བྱ་ཁྱུང་འདིའི་རྒྱུ་མཚན་བཤད་ན། ཨ་མྱེས་བྱ་ཁྱུང་དང་འདི་ད་རེབ་གོང་འདིའི་རང་གི་ཡུལ་ལྷ་རེད། ཡུལ་ལྷའི་རྒྱལ་པོ་བྱ་ཁྱུང་ས་བརྒྱད་པ་ཐོབ་པའི། ས་བརྒྱད་པ་ཟེར་གོ་ནོ་འདི་ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་གི་ད་ཁི་ཚང་ང་བསྙེན་བཀུར་མང་ང་བྱས་ནས་ན་གི་ད་ཞབས་ཏོག་ཡེ་ལས། ད་དེ་ནས་ད་ས་བརྒྱད་པ་གི་ཐོབ་གནང་དང་ཟིག་མིའི་གཟུགས་སུ་ཁོང་རིག་མཇལ་ཡི། ཁོང་རིག་ག་ཡ་ར་ཨ་མྱེས་བྱ་ཁྱུང་དངོས་སུ་བ་གི་ཁོང་རིག་ག་མཇལ། གཟུགས་ཁོང་རིག་གི་བཟང་ཡིན་ན་བསྟན་འདི་བཏང་ན་གི། ད་དེ་ནས་བཟུང་སྟེ་ཁོང་རིག་གི་ས་བརྒྱད་པ་གི་ཐོབ་ས་དེ་རིམ་པ་ས་ལམ་རིམ་པ་དེ་ད་འཇིག་རྟེན་གི་ས་དེ་མོ་ཟིག་གནང་ངི། ད་རེབ་གོང་གི་ཟིག་གི་ཉིན་ཕྱོགས་འདི་ས་གི་ད་གཞི་བདག་གི་ནང་གི་མཐོ་བོ་ཆེ་དུས་ཡན་ན་མེད་གི། དེ་ན་ཁི་གི་རི་གི་མཐོ་ཉེན་གི་ལ་ཀའི་སོང་ན་ཆོག་གི། བཟོ་ཡིན་ན་ཁི་གི་ཐོབ་གི་ལ་ཀའི་སོང་ན་ཆོག་གི། གཞི་བདག་གི་རི་ཟིག་མཐོ་ཡི་ཐོབ་ཤིན་དང་དེ་མོ་མ་རེད། དེ་འདི་ན་གང་ས་གང་ནས་ད་ཉིན་ཕྱོགས་འདི་ས་གི་བ་གི་མཐོན་པོ། ད་ཉིན་ཕྱོགས་འདི་ས་གསེར་གི་རི་མོ་ཧྲིབ་ཧྲིབ་ཧྲིབ་ཀ་ས་ན་རྒྱལ་བོ་གི་བཟུང་ན། རྒྱལ་བོ་ཨ་མྱེས་སྟག་ལུང་ཟེར་ན་ས་ལྔ་བ་ཐོབ་ཡོད་ཟེར་ན། རྒྱལ་བོ་ས་ནས་ད་རི་གི་ཕྱོགས་ནས་སོང་ན་ར་ཨ་མྱེས་བྱ་ཁྱུང་གི་ཁྲོ་མོ་ཨ་མྱེས་སྟག་ལུང་ཡིན་ན་ར། ཐོབ་གི་ལ་ཀའི་སོང་ན་ར་དེ་ཡིན་ན། ད་གི་ཆོ་ཉིན་ཕྱོགས་འདི་ས་གི་ཡིན་ན་གསེར་གི་ས་རེད། གསེར་གི་འདི་ས་གི་བསྟན་པ་གཞི་བདག་གཏོད་ས་བོ་ཆི་ཟིག་ལབ་ཙེ་གཏོད་ས་བོ་ཨ་མྱེས་བྱ་ཁྱུང་རེད། སྡེ་བ་གང་མང་གི་སྟོན། ད་ང་ཆོ་ཕྱི་མ་ཡིན་ན་ར་འདི་མགོ་འདི་ན་གཏོད་གོ། འདི་སྐྱེས་ལྷ་ར་གཏོད་གོ་གི་ར། འདི་མགོ་འདི་ན་ལབ་ཙེ། རི་མགོ་འདི་ན་ལབ་ཙེ་གསུམ་འོ་ནི་ར། གསུམ་པོ་ད་ཨ་མྱེས་བྱ་ཁྱུང་ང་གཏོད་གོ་ནི་ཟེར། གནའ་ནས་ལས་ཨ་མྱེས་བྱ་ཁྱུང་དེང་སང་ར་དོ་གཏོད་གི་དང་ང་བོ་ཚེ་བ་གི། སྔན་ཆད་ཡིན་ན་ད་ཡ་ར་ཡང་འགྱོ་འགྱོ་གི་སྟབས་བདེ་ནི་མ་རེད། དེ་འཕྲོ་གཟའ་མགོ་ཡིན་ནི་ར་གཟའ་མགོ་མེད་གི་མོ། དེ་འདི་ན་ང་ཚོ་ཡིན་གྱི་ན་ལོ་12་13་གི་ལ་ཀ་ནས་ཞིག་ལས་དེ་ལས་ལོ་རེ་ཁི་རེ་གཏོད་གི་སོང་ར། གཟའ་གི་མགོ་ན་ཆུ་བཟོ་ཡོད་ནི། ད་མྱི་རང་གིས་སོང་ན་ཡ་ར་རང་མགོ་ཐོན་གི་ཀ་ད་ཅིག་མགོ་ཡི་ཁོ་གཟའ་སྡུག་རྒྱ་དུ་མོ་ཡོད་གི། མི་ནོན་གྱི་དུ་མོ་ར་ཡོད་གི། དེའི་སྐབས་དུ་དོ་གོ་དེ་ཡིན་གྱི་ན་ད་ཞིག་བ་གི་ཁང་བཟོ་དབྱར་དྲུག་གི་ནང་ཁང་ཡོད་གི། ད་ད་མཚམས་ཡིན་གྱི་ན་བ་གི་ས་ཆ་ར་ཁོར་ཡུག་འདི་ཇེ་དྲོ་ཡོང་ནོ་གི། དེའི་ཁང་དུ་མོ་ཚོ་ཅིག་འདི་ཐུག་གི་མེད་གི། དུ་མོ་འདི་ཨ་མྱེས་སྟག་ལུང་ཅན་པོ་འདིར་གི་རྩེ་ཀ་ན་དབྱར་ཁ་ཁང་ཡོད་ནི་རེད། གངས་རི་ཡོད་ནི། ད་འདི་ས་ཧྲིབ་འདི་ས་ནི་ཨ་མྱེས་སྟག་ལུང་རེད། གཟའ་བརྒྱད་གི་མཐོ་ཉེན་གི་སོང་ན་ཆི་ཟིག་གི་ལ་ཀ་ད་འདི་ས་གི་ཨ་མྱེས་བྱ་ཁྱུང་རེད། ཨ་མྱེས་བྱ་ཁྱུང་མཐོ་ནོ་གི། ཨ་མྱེས་བྱ་ཁྱུང་ཁི་གེ་གཟའ་བརྒྱད་མཐོ་ནོ། ལྷ་མཐོ་བོ་ཆེ་ཡིན་ནོ། ད་ཨ་མྱེས་རྨ་ཆེན་གི་ཁྲོ་མོ་ཡིན་ནི་རེད། ད་ཨ་མྱེས་རྨ་ཆེན་སངས་རྒྱས་ཀྱི་བསྟན་པ་སྐྱོང་ས་བཅུ་བ་ཐོབ་པའི་ཨ་མྱེས་དེ་ཁྲོ་མོ། ཡུལ་གྲུ་འདི་ཡིན་གྱི་ན་རེབ་གོང་གི་ཨ་མྱེས་བྱ་ཁྱུང་རེད། ཡུལ་གྲུ་འདི་ཟེར་གྱི་མེད་གི། ཨ་མྱེས་བྱ་ཁྱུང་འདི་དག་གོ་འདི་ངུ་ཟོ་ཡིན་ན་ར་དེར་དེ་སོང་ན་ར་སེམས་ཅན་གི་ཨ་མྱེས་ཡང་མྱེས་རིགས་གི་ར་གཟའ་འདི་ཁྱད་པར་བ་ཡིན་ནི་རེད། འདི་ཁྱད་པར་བ་ཡིན་ནི་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ཁི་གེ་རེབ་གོང་ཁོག་གི་ཆེས་གཟའ་མཐོན་པོ་རེད། གཟའ་མཐོན་པོ་ཡིན་དང་ན་རེབ་གོང་གི་ཁ་ལྷོ་ཕྱོགས་ག་འཁོར་ནོ། བྱང་ཕྱོགས་ག་འཁོར་ནོ། ནུབ་ཕྱོགས་ག་འཁོར་ནོ་གི་ཆུ་ཐམས་ཅད་གི་མགོ་དབང་རེད། འདི་ན་ཕྱི་མ་གི་ཆུ་འདི་ཨ་མྱེས་བྱ་ཁྱུང་ན་ཡོང་གོ་གི། རི་ངོ་དགུ་བཅུ་གི་མགོ་དབང་འདི་ས་ན་དམག་སེར་ཁོ་འདི་ཧ་ནི་ཨ་མྱེས་བྱ་ཁྱུང་ན་ཡོང་གོ་གི། ཕ་གི་ན་ཧ་ནང་ཚ་ན་གཅན་ཚ་ཚ་ཁོ་རེ་ནོར་རོང་ཚ་ཁོ་རེ་ཨ་མྱེས་བྱ་ཁྱུང་གི་ཆུ་རེད། དེ་མ་ཡིན་པའི་འདི་ནས་ཧ་ར་ཨ་ཅོ་ཧ་ལུ་ཙང་ཚ་འཁོར་ཤོག་སྤུ་དེ་ཀ་རོང་ཚ་འཁོར་ཤོག་ཆུ་ཡོངས་རྫོགས་གཟའ་རྒྱུད་ག་ན་ཡོང་གི། ཁི་གེ་རི་རྒྱུད་ཡོངས་རྫོགས་རྒྱུད་དེ་ལས་ཡོང་ན་ཨ་མྱེས་བྱ་ཁྱུང་ང་ཐུག་ད་གོ། དེ་ཡང་རྩེ་གི་མགོ་གི་གཟའ་ད་ཡ་གི་མེ་ལ་ཁང་བཟང་ལ་ན་ཨ་མྱེས་བྱ་ཁྱུང་རེད། དེ་འདི་ན་ད་ཅོ་ལྷོ་ཕྱོགས་ཚ་ནས་ཚུར་འཁོར་ཡོང་ན་རེད། ད་རྩེ་ཁོག་ནས་ཚུར་ཡོང་ན་ཤ་དར་ཚ་ན་ཡོང་གོ་ན་ཆུ། ཆུ་ཐམས་ཅད་གི་མགོ་དབང་ཡིན་ནོ། ད་ཨ་མྱེས་ཡང་མྱེས་རིགས་གི་ཡ་ད་ཟེར་གོ་གི། ད་ད་བར་ནི་ཀ་རང་སོང་ངེ་བལྟས་ན་ར་ད་བདེན་གི་ཟེར་ནོ། དེ་མོ་གི་རེད་ཟེར་ནོ། གསུང་དཔེ་ར་དེ་མོ་དེ་ནང་ས་ནི་ར་བླ་མ་ར་དེ་བསྟོད་པ་ཡིན་ནོ། ངས་བཤད་གོ་འདི་ད་ངག་གི་རྒྱུད་ལས་ཡོང་ནོ། ད་ངག་གི་གཅིག་གཅིག་ངག་རྒྱུན་ལས་ཡོང་ནོ་གི་སྐད་ཆ་དེ་དག་གོ་དེ་རེད། ད་རང་གི་ད་ང་ལོ་60་ཆ་ཚིག་འབུ་གྲོགས་གོ་ཡར་སྔོན་གི་མྱི་རིགས་གི་མ་ར་ངག་ནས་རྒྱུད་ནས་ཡོང་ནོ་དེ་མོ་ཟིག་རེད་ཡ།